སངས་རྒྱས་ཆོས་དང་ཚོགས་ཀྱི་ བདག་གིས་ཅི་ཙམ་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་སྙེད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་ཙམ་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་དུས་མྱུར་བ་ཉིད་དུ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་ཐེག་པ་ཆེན་པོའི་ཚུལ་གྱིས་ཟབ་མོ་སེམས་སྙོམས་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་རྗེ་བཙུན་བླ་མ་དམ་པའི་མན་ངག་བཞིན་དུ་ལེགས་པར་གསལ་བཏབ་སྟེ་གསན་པར་འཚལ། ཡ་ད་ད་རེས་ང་རང་ཚོ་གང་ག་ཚོགས་གཙོ་ཟེར་གསུང་ཡ་དེ་ལ་བྱེ་བྲག་ཡག་པོ་ཞུས། སྤྱིར་བཏང་ནས་ཆོ་འཕྲུལ་སྨོན་ལམ་ཆེན་པོ་ཟེར་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། ད་སྐུ་ཞབས་རྣམ་པ་ཚོ་དེར་མཁྱེན་གྱི་རེད། ད་མི་མང་ཚོ་གི་བྱེ་བྲག་ཆོ་འཕྲུལ་དེ་ཆོ་འཕྲུལ་ཟེར་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་མུ་སྟེགས་སྟོན་པ་དྲུག་ལ་སོགས་པ་དེ་འདྲའི་ཚུལ་དུ་སྒྱུ་རྩལ་སྣ་ཚོགས་ཀྱི་སྒོ་ནས་ཆོ་འཕྲུལ་བསྟན་ནས། ཨ་ནི་མཐའ་དུ་དེ་འདྲའི་15འི་ཆད་པ་ཉིན་པ་དེ་ཟེར་ན་འདྲ། ཨ་ནི་རྒྱལ་ཁ་དེ་ཐོབ་པ་རེད། དེ་ཡིན་ཙང་དེ་ཡི་ཚེ་ལ་ང་རང་ཚོ་གི་དེ་ནས་ཆོས་འཆད་ཉན་དེ་འདྲ་བྱེད་ཡ་དེ་ལ་ཧ་ལས་པའི་གི་དེ་ནས་ཕན་ཡོན་ཆེན་པོ་ཡོད་རེད། རེད་བ། དེ་ཡིན་ཙང་ད་ད་རེས་ང་རང་ཚོ་གི་ཆོ་འཕྲུལ་གྱི་ཟླ་བ་ཟེར་ན་འདྲ་ཆོ་འཕྲུལ་སྨོན་ལམ་ཆེན་པོའི་གི་དབུ་ཚུགས་པ་རེད། ཨ་ནི་རྣམ་པ་ཚོ་གི་ཡིན་ན་ཡང་ཀུན་སློང་ཡག་པོ་ཅིག་འཁྱེར་ཡ་དེ་ཞེ་དྲག་གལ་ཆེན་པོ་རེད། དམིགས་བསལ་གི་ང་རང་ཚོ་གི་ཆོ་འཕྲུལ་སྨོན་ལམ་ཆེན་པོ་ཟེར་ཡོད་དེ་སྐབས་སུ་ལ་དེ་ནས་ཕྱག་འཚལ་ཚང་མས་གི་གལ་ཆེན་པོ་ཅིག་བརྩི་ཡང་བརྩི་གི་ཡོད་རེད། གལ་ཆེན་པོ་ཡིན་ཡང་ཡིན་ཐག་ཆོད་རེད། རེད་པ། སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་དེ་ནས་མུ་སྟེགས་སྟོན་པ་དྲུག་ལ་སོགས་པ་དེ་ནས་དུ་སྒྱུ་རྩལ་སྣ་ཚོགས་ཀྱི་སྒོ་ནས་མདའ་འཕེན་པ་ལ་སོགས་པ་ད་དེ་ནས་ཡོད་རེད། ཁོ་རང་མཛད་པ་ནང་ལ། འོ་དེ་ནས་བྱས་ནས་སྒྱུ་རྩལ་སྣ་ཚོགས་ཀྱི་སྒོ་ནས་ལ་འགྲན་ཟླ་བྱས་ནས་ལ་ཐ་མ་ད་བཟོ་རིག་པ་རི་བོ་བཟོ་ཡི་སྒོ་ནས་ལ་དེ་ནས་རྒྱལ་ཁ་ཐོབ་པ་རེད། རྒྱལ་ཁ་ཐོབ་ནས་དེ་ནས་15འི་ཆད་པ་ལ་ང་རང་ཚོ་གི་དུས་ཆེན་བྱེད་གི་འདུག་ག། ད་བོད་ལ་ཡིན་ན་ནི་དེ་ཚོ་ལ་མི་རྒྱུད་རྟ་རྒྱུད་ཟེར་ཡ་དང་དེ་ནས་འདྲ་མི་འདྲ་ཡོད་རེད། ད་དེ་འདྲ་ཚོ་ང་རང་ཚོ་ཡོང་གི་ཡོད་མ་རེད། དེ་རྟེན་འབྲེལ་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱལ་ཁ་ཐོབ་པ་ཡིན་ཙང་། འོ་དེ་ཡིན་ཙང་དེ་ང་རང་ཚོ་གི་ད་ལྟ་དེ་འོ་ཆོས་འཆད་ཉན་བྱེད་ཡ་དེ་ལ་ཕན་ཡོན་ཆེ་བ་བྱས་ཡོད་རེད། ནམ་རྒྱུན་དང་མ་འདྲ་བ་ད་རིང་འདི་ལ་ཕན་ཡོན་ཆེན་པོ་ཅིག་ཡོང་གི་ཡོད་རེད། དེ་སོང་ཙང་དེ་ནས་ད་ལྟ་ང་རང་ཚོ་གི་ཁ་སང་སྔ་མ་ལ་བཤད་ཚར་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་ཙམ་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སྐྱབས་འགྲོ་སེམས་བསྐྱེད་རེད་པ། སྐྱབས་འགྲོ་དང་སེམས་བསྐྱེད་རེད། སྐྱབས་འགྲོ་དང་སེམས་བསྐྱེད་རེད། ཨ་ནི་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་བ་དེ་སྐྱབས་འགྲོ་རེད་པ། སངས་རྒྱས་དང་ཆོས་དང་དགེ་འདུན་ལ་སྐྱབས་སུ་འགྲོ་ཡོད་གི་དེ་སྐྱབས་འགྲོ་རེད། དེ་ནི་དེ་ང་རང་ཚོ་ནང་པ་སངས་རྒྱས་པ་སོང་ཙང་སྐྱབས་འགྲོ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད་པ། སྐྱབས་འགྲོ་དེ་ཞེ་དྲག་གལ་ཆེན་པོ་རེད། ཞེ་དྲག་གི་གལ་ཆེན་པོ་རེད། ང་རང་ཚོ་དེ་རིང་སང་ཉིན་ཆོས་འཆད་ཉན་བྱེད་ཡ་དེ་ནང་པ་སངས་རྒྱས་པའི་ཆོས་རེད་པ། ནང་པ་སངས་རྒྱས་པའི་ཆོས་རེད། ནང་པ་ཁ་སང་ལ་མང་པོ་ཅིག་ལ་ཞུས་ཚར་བ་ཡིན། ནང་པ་སངས་རྒྱས་པའི་ཆོས་སུ་འགྲོ་བ་ལ་སྐྱབས་འགྲོ་མེད་ན་ནང་པ་སངས་རྒྱས་པའི་ཆོས་ལ་འགྲོ་གི་མ་རེད། ནང་པ་སངས་རྒྱས་པའི་ཆོས་ལ་འགྲོ་གི་མ་རེད། ང་རང་ཚོ་ད་རེས་བྱེད་ཡག་གི་ཆོས་དེ། འཛམ་བུ་གླིང་འདི་ལ་ཆོས་བརྒྱུད་སྣ་ཚོགས་ཅིག་ཡོད་པའི་ནང་ནས་ལ་ནང་པ་སངས་རྒྱས་པའི་ཆོས་རེད། དེ་ནང་པ་སངས་རྒྱས་པའི་ཆོས་ཡིན་ད་དེ། ཆོས་ཁོ་རང་ནང་པ་སངས་རྒྱས་པའི་ཆོས་ཡིན་ན་ཡང་ང་རང་ཚོ་གི་བྱེད་ཡག་དེ་ནང་པ་སངས་རྒྱས་པའི་ཆོས་ལ་འགྲོ་མི་འགྲོ་ངེས་སོ་རེད། སོ་སོ་གི་སྐྱབས་འགྲོ་ཡག་པོ་ཅིག་ཡོད་ན་ཨ་ནི་དེ་ནང་པ་སངས་རྒྱས་པའི་ཆོས་ལ་འགྲོ་གི་ཡོད་རེད། དེ་ཡིན་ཙང་ནང་པ་སངས་རྒྱས་པའི་ཆོས་སུ་འགྲོ་བའི་ཆེད་དུ་ཟེར་ན་འདྲ་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡོད་རེད་བ། ཨ་ནི། བདག་གིས་ཇི་ཙམ་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་དེ་སེམས་བསྐྱེད་རེད། སེམས་བསྐྱེད། སེམས་བསྐྱེད་ཟེར་ཡ་དེ་སེམས་རྒྱ་ཆེན་པོ་སྐྱེ་བ། རེད་པ། ད་ལྟ་བར་དུ་ང་རང་ཚོ་ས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 ོ་གཅིག་པོ་གི་དོན་དག་མ་གཏོགས་དགོངས་པ་རྩ་བ་ཉིད་ནས་བཞེས་ཡོད་མ་རེད། སོ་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 སྡུག་བསྔལ་དང་བྲལ་ཐབས་དང་བདེ་བ་དང་ལྡན་པའི་ཐབས་བྱེད་བྱ་བ་མ་གཏོགས་མ་རྒན་སེམས་ཅན་ཐམས་ཅད་ཟེར་ཡ་དེ་ཡིད་ལ་དྲན་ཡོད་མ་རེད། ད་སོ་སོ་སྤུན་ཀྱག་ནང་ན་ཕ་མ་ནང་ཁ་ཤས་ཟེར་ཡིད་ལ་དྲན་གི་ཡོད་ཀྱི་རེད་མ་གཏོགས་མ་རྒན་སེམས་ཅན་ཐམས་ཅད་ཡིད་ལ་དྲན་པ་དེ་རྩ་བ་ཉིད་ནས་བྱུང་ཡོད་མ་རེད། མ་རྒན་སེམས་ཅན་ཐམས་ཅད་ཡིད་ལ་དྲན་ནས་ཁྱོད་རང་གི་ཆོས་རྣམ་ང་རང་ཚོ་གི་ཆོས་རྣམ་པར་དག་པ་ཅིག་བྱས་ཡོང་ན་ད་ལྟ་འདི་འདྲའི་ཐག་ནས་བསྡད་གི་མ་རེད། ཡག་ཅིག་ཡར་སླེབས་ཡོད་རེད། ང་རང་ཚོ་ཡར་མ་སླེབས་པ་དེ་ང་རང་ཚོ་ང་རང་ཚོ་གི་བྱས་བཞག་རེད་བ། ཆོས་ཁོ་རང་རྩ་ཆེན་པོ་ཡིན་ན་ཡང་དེ་བེད་སྤྱད་དེ་ཆུང་ཆུང་ཅིག་ལ་བཏང་བཞག་དགོས་རེད་བ། རེད་བ། བྱས་ཙང་ང་རང་ཚོ་ཆོས་བྱེད་ཡ་དེ་ཐེག་པ་ཆེན་པོའི་ཆོས་རེད། ཐེག་པ་ཆེན་པོའི་ཆོས་རེད། ཨ་ནི་ཐེག་པ་ཆེན་པོའི་ཆོས་སུ་འགྲོ་བ་ལ་སེམས་བསྐྱེད་དེ་དགོས་རེད། སེམས་བསྐྱེད་དེ་མེད་ན་ཨ་ནི་ཐེག་པ་ཆེན་པོའི་ཆོས་སུ་འགྲོ་གི་ཡོད་མ་རེད། དེ་ཡིན་ཙང་སེམས་བསྐྱེད་བྱེད་ཡ་དེ་རྒྱུ་མཚན་དེ་འདྲས་རེད། ནང་པ་སངས་རྒྱས་པའི་ཆོས་དེ་ལ་ཐེག་པ་དམན་པའི་ཆོས་དང་ཐེག་པ་ཆེན་པོའི་ཆོས་གཉིས་སུ་ཡོད་པ་ནང་ནས་ད་རེས་ང་རང་ཚོ་བྱེད་ཡ་དེ་ཐེག་པ་ཆེན་པོའི་ཆོས། འོ་ཐེག་པ་ཆེན་པོའི་ཆོས་རེད། ཐེག་པ་ཆེན་པོའི་ཆོས་སུ་འགྲོ་བ་ལ་ཨ་ནི་སེམས་བསྐྱེད་དེ་མེད་ན་ཐེག་པ་ཆེན་པོའི་ཆོས་སུ་འགྲོ་གི་མ་རེད། དེ་ཡིན་ཙང་ཨ་ནི་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་དེ་གི་འོ་ན་སེམས་བསྐྱེད་བྱེད་ཡ་རེད། འོ་དེ་གི་རྒྱུ་མཚན་དེ་ད་རྣམ་པ་ཚོ་དགེ་འདུན་པ་གང་ག་གིས་མཁྱེན་གི་རེད། དེ་མི་མང་ཚོ་གིས་ང་རང་ཚོ་ཞལ་འདོན་ཚོགས་གི་ཡིན་ན་འདྲ་ག་རེ་བྱེད་གི་ཡིན་ན་དགེ་འདུན་པ་གདན་འདྲེན་བྱེད་གི་རེད། དང་པོ་དེ་ལ་སངས་རྒྱས་ཆོས་ཚོགས་མ་ཚར་གསུམ་གསུང་གི་འདུག་ག་དེ་ཚོ་མཁྱེན་ག་རེད། ཞལ་འདོན་ཚོགས་དུས་ནས་དགེ་འདུན་པ་དེ་ཚོ་ཕེབས་ཚར་ནས་ཞལ་འདོན་དབུ་དེ་ལ་སངས་རྒྱས་ཆོས་ཚོགས་མ་ཚར་གསུམ་གསུང་གི་འདུག་ག་འོ་དེ་རྒྱུ་མཚན་དེ་རེད། ཕྱོགས་གཅིག་ནས་རྒྱུ་མཚན་དེ་རེད། ང་རང་ཚོ་ཐེག་པ་ཆེན་པོའི་ཆོས་སུ་འགྲོ་བ་དང་ནང་པ་སངས་རྒྱས་པའི་ཆོས་སུ་འགྲོ་བའི་ཆེད་དུ་སངས་རྒྱས་ཆོས་ཚོགས་མ་ཚར་གསུམ་གསུང་གི་ཡོད་རེད། ཨ་ནི་ཕྱོགས་གཅིག་ནས་ད་ཀུན་སློང་བསྐུལ་བའི་ཆེད་དུ་རེད་གསུང་གི་ཡོད་རེད། རེད་བ། ང་རང་ཚོ་ཆོས་འཆད་ཉན་ག་རེ་བྱེད་ཀྱི་ཡོད་ན་མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དུ་བདག་གིས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་ད་ནི་ད་ཆོས་འཆད་ཉན་ག་རེ་བྱེད་ཀྱི་ཡོད་ན་བྱེད་ཀྱི་ཡིན་སོ་སོ་ཟེར་ཀྱང་ཡིན་ན། ཨ་ནི་ཀུན་སློང་རྒྱ་ཆེན་པོ་རེད་བ། ཀུན་སློང་སེམས་བསྐྱེད་ཀྱིས་ཟིན་པ་རེད། སེམས་བསྐྱེད་ཀྱིས་ཟིན་པ་རེད། ཀུན་སློང་རྒྱ་ཆེ་ཤོས་རེད་མ་གཏོགས་ཆོས་ཁོ་རང་ལ་རྒྱ་ཆེ་ཤོས་དེ་འགྲོ་བ་དང་ཀུན་སློང་གི་ཆ་ནས་འགྲོ་དགོས་རེད་མ་གཏོགས་གཞན་འགྲོ་ཡ་ཡོད་མ་རེད། གཞན་འགྲོ་ཡ་ཡོད་མ་རེད། ད་ལྟ་ང་རང་ཚོ་ད་ལྟ་དུས་ཁ་སང་སྔ་མ་ལ་ད་མང་བ་ཅིག་ཡོང་བ་རེད། ད་ལྟ་གསར་པ་མང་པོ་ཡོང་གི་རེད་བ་མ་གཏོགས་ད་ལྟ་དུས་ཚོད་འདུག་ག་དེས་ཟིན་པའི་བྱ་རོག་ལ་སའི་ཁམས་ཀྱིས་བྱིན་པ་ཡན་ཆད་བྱང་ཆུབ་ཀྱི་སྤྱད་པ་ཞེས་བྱ་བའི་གྲངས་སུ་འགྲོ་ཡིས། རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ་ནང་ལ་དེ་འདུག་ག་དེས་ཟིན་པའི་ཟེར་ཏེ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ཟེར་ཏེ་བྱ་རོག་ལ་སའི་ཁམས་ཀྱིས་བྱིན་པ་ཡན་ཆད་བྱང་ཆུབ་ཀྱི་སྤྱད་པ་ཞེས་བྱ་བའི་གྲངས་སུ་འགྲོ་ཡིས་ཟེར། རེད་པ། དེ་ལྟར་མིན་ན་སྟོང་གསུམ་རིན་པོ་ཆེ་སྣ་བདུན་གྱིས་བཀང་སྟེ་བྱིན་ཀྱང་བྱང་ཆུབ་སྤྱད་པ་ཞེས་བྱ་བའི་གྲངས་སུ་འགྲོ་གི་མ་རེད་ཟེར། སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་དེ་ལ་རིན་པོ་ཆེ་སྣ་ཚོགས་པས་བཀང་ནས་ང་རང་ཚོ་སྦྱིན་པ་བཏང་ཡང་གཏོང་ཐུབ་ཀྱི་མ་རེད་ལ། བཏང་ན་ཡང་སོ་སོ་སྐྱེ་བོ་གི་དོན་དུ་ཟེར་ན་རྒྱ་ཆེན་པོ་མ་རེད། རྒྱ་ཆེན་པོ་མ་རེད། དེ་ཡིན་ཙང་ང་ཚོ་ཆོས་རྒྱ་ཆེན་པོ་བྱེད་པ་ལ་ཀུན་སློང་དེ་རྒྱ་ཆེན་པོ་དགོས་པ་རེད། ཨ་ནི་བཀའ་གདམས་པའི་བླ་མ་དེ་ཚོ་ཡང་ཐོག་མཐའ་གཉིས་ལ་བྱ་བ་གཉིས་གསུངས་འདུག་ག་བཀའ་གདམས་པའི་གི་གསུང་དེ་ཚོ་ལ་ཐོག་མཐའ་གཉིས་ལ་བྱ་བ་གཉིས་གསུངས་འདུག་ག་ཐོག་མའི་བྱ་བ་ཀུན་སློང་རེད། ཆོས་འཆད་ཉན་ཟེར་བ་ཡིན་ན་ག་རེ་ཡིན་ན་ད་ཀུན་སློང་དེ་ཡག་པོ་ཅིག་དགོས་རེད། འཇིག་རྟེན་པའི་ལས་ཀ་ཡིན་ན་ཡང་ཀུན་སློང་ཡག་པོ་ཅིག་དགོས་རེད། ཀུན་སློང་དེ་ཤུགས་ཆེན་པོ་ཡག་པོ་ཅིག་ཡོང་ན་དེ་ལ་སྦྱོར་བ་དེ་ཡང་དེ་ལ་བརྟེན་པའི་སྦྱོར་བ་དེ་ཤུགས་ཆེན་པོ་ཅིག་ཡོང་གི་རེད། ད་སྦྱོར་བ་ཤུགས་ཆེན་པོ་ཅིག་ཞུས་ན་དེའི་འབྲས་བུ་དེ་ཡང་ཤུགས་ཆེན་པོ་ཅིག་ཡོང་གི་རེད། མ་གཏོགས་ཀུན་སློང་དེ་ཡང་ད་ག་ཟེ་གསལ་ལ་མ་གསལ་ལ་ཙམ་མེད་ན་སྦྱོར་བ་དེ་ཡང་དེ་འདྲས་ཅིག་མ་གཏོགས་རྩོམ་གི་མ་རེད་བ། སྦྱོར་བ་དེ་ཡང་དེ་འདྲས་ཅིག་མ་གཏོགས་མ་རྩོམ་པ་དང་འབྲས་བུ་དེ་ཡང་དེ་འདྲས་ཅིག་མ་གཏོགས་ཡོང་ཐུབ་གི་མ་རེད་བ། གང་ག་ཀུན་སློང་ལ་རག་ལས་པ་རེད། རྣམ་པ་ཚོ་ད་ད་རེས་ང་རང་ཚོ་ཐོག་མ་དེ་ལ་ཀུན་སློང་དེ་ཡག་པོ་ཅིག་བཅོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ད་འདི་ནས་འདི་རེ་བཟོས་ཏེ་མི་ལོ་ཉི་མ་ཁ་ཤས་ཡོད་རེད་བ། དེའི་ཚེ་ལ་ཟེར་ན་འདྲ། སོ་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 ཀུན་སློང་དེ་ཡག་པོ་ཅིག་འཁྱེར་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཤག་རེད་ཤག་དུས་ད་དཔེ་ཆ་གང་ག་ནང་ལ་འདུག་ག་ཀུན་སློང་གི་ཆེད་རེད་ཟེར་ནས་མང་པོ་ཞིག་གསུངས་བཞག་འདུག་ག་དགེ་འདུན་པ་ཚོ་མཁྱེན་གི་རེད། ངས་ད་ང་རང་ཚོ་ཤ་ཚའི་ཐུག་སོང་ཧ་མི་གོ་ངེས་ཡོད་ན། ཀུན་སློང་དེ་ཞེ་དྲག་དེ་ཡག་པོ་ཅིག་དགོས་ཀྱི་ཡོད་རེད། ཨ་ནི་ད་ད་རེས་ང་རང་ཚོ་དངོས་གནས་བྱས་ན་སངས་རྒྱས་བཅོམ་ལྡན་འདས་སྐྱེས་རབས་34དེ་ཞུ་དགོས་ཀྱི་ཡོད་རེད། ཞུ་དགོས་པ་རེད། ཡིན་ནའང་ད་རེས་ང་རང་ཚོ་སྨོན་ལམ་དང་པོ་དེ་ཡིན་ཙང་ད་ནི་འདི་རབ་གནས་མང་པོ་ཅིག་ཚོགས་ཡ་འདུག་ག་རབ་གནས་ཚོགས་ཡ་དང་། འོ་དེ་འདྲ་ཡོད་ཡ་ད་ཨ་ནི་སྐྱེས་རབས་དེ་ད་ལྟ་གཞི་ནས་ང་ལ་ལབ་སོང་གོ་འོ་སྐྱེས་རབས་དེ་ཡོང་ས་མ་རེད་ཟེར། ནང་ཆོས་ངོ་སྤྲོད་བྱེད་རོགས་བྱེད་ཟེར་གི་འདུག་ནང་ཆོས་ངོ་སྤྲོད་བྱེད་རོགས་བྱེད་ཟེར་གི་འདུག་དེ་སོང་ཙང་ད་ད་རེས་ང་རང་ཚོ་ནང་ཆོས་ངོ་སྤྲོད་ཟེར་ན་ཡང་འདྲ། ད་ང་རང་ཚོ་གོ་བདེ་བ་ཞིག་ཟེར་ན་འདྲ། ཨ་ན་འདུལ་བ་ལུང་ལས་དེ་གསུངས་བཞག་ཡོད་རེད་བ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱ། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་ནས། ཨོ་ཚིག་རྡོག་རྡོག་དེ་བསླབ་བྱ་དེ་དེ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ནང་ཆོས་ངོ་སྤྲོད་ཟེར་ན་ཡང་འདྲ། བཀའ་སློབ་གནང་ཡ་དེ་གཙོ་བོ་གཙོ་བོ་དེ་དེ་རེད། སངས་རྒྱས་ད་སྔ་ཕེབས་ཚར་མཁན་དེ་ཚོ་གང་ག་ལོག་ལོག་གི་ཤོ་ལོ་ཀ་རེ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 ་ཡོད་རེད། ད་ལྟ་འདི་སངས་རྒྱས་བཅོམ་ལྡན་འདས་སྟོན་པ་ཤཱཀྱ་ཐུབ་པའི་གི་གསོ་སྦྱོང་ཟེར་རེད། གསོ་སྦྱོང་ཟེར་རེད། འོ་དེ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱ། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་ཏེ། འོ་དེ་བཀའ་གནང་བ་རེད། དེ་གི་དོན་དག་རྡོག་རྡོག་ག་རེ་བྱེད་ཀྱི་ཡོད་ཟེར་ན། ཉམས་སུ་ལེན་ཡ་དེ་བསླབ་པ་གསུམ་པོ་དེ་ཉམས་སུ་ལེན་དགོས་ཀྱི་ཡོད་རེད་ཟེར། བསླབ་པ་གསུམ་པོ་དེ་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་གསུམ་པོ་དེ་ཉམས་ལེན་གཙོ་བོ་དེ་རེད་ད། ང་རང་ཚོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཡིན་ན་ཡང་འདྲ། ངེས་འབྱུང་གི་བསམ་པ་རྒྱུད་ལ་སྐྱེ་བ་ཡིན་ན་འདྲ། དགེ་བ་ག་འདྲ་ཅིག་བྱེད་མཁན་ཡིན་ན་བསླབ་པ་གསུམ་གྱི་ཉམས་ལེན་དེ་དགོས་རེད། བསླབ་པ་གསུམ་གྱི་ཉམས་ལེན་དེ་མེད་ན་ཨ་ནི་ཆོས་ཕུན་སུམ་ཚོགས་པ་ཅིག་ཡོང་གི་ཡོད་མ་རེད། འོ་དེ་གི་དོན་དག་རྡོག་རྡོག་དེ་ཚོ་ནི་བསླབ་པ་གསུམ་གྱི་ཉམས་ལེན་དེ་ཡག་པོ་བྱས་ཤོག་གསུང་གི་ཡོད་རེད། ཧ་གོ་ཚར་རེད་བ། ད་སྡིག་པ་ཅི་ཡང་མི་བྱ་ཞིང་ཟེར་ཏེ། སྡིག་པ་ཅི་ཡང་མི་བྱ་ཞིང་ཟེར་ཏེ་ང་རང་ཚོ་ལ། ཁྱོད་རང་ཚོ་ལ་སྡུག་བསྔལ་ཕྲ་མོ་ཙམ་ཡང་འདོད་གི་མི་འདུག་ག། དེ་ང་རང་ཚོ་ལ་དཔེ་བཞག་ནས་མར་བཀའ་གནང་གི་ཡོད་རེད་བ། སྡུག་བསྔལ་ཆུང་ཆུང་ཅིག་ཡིན་ན་ཡང་འདོད་གི་མ་རེད་བ། སྡུག་བསྔལ་ཆུང་ཆུང་ཅིག་ཡིན་ན་ཡང་འདོད་གི་མ་རེད་བ། ཡིན་ད་ཁྱོད་རང་ཚོ་སྡུག་བསྔལ་ཆུང་ཆུང་ཅིག་ཡིན་ན་ཡང་འདོད་གི་མི་འདུག་ག། སྡུག་བསྔལ་མི་འདོད་པ་ཡིན་ན་སྡུག་བསྔལ་གྱི་རྒྱུ་ལ་མི་དགེ་བ་བྱེད་ཡ་ཡོད་མ་རེད་གསུང་གི་ཡོད་རེད། སྡུག་བསྔལ་དེ་ཚོ་གང་ག་མི་དགེ་བ་རེད། སྡིག་པ་མི་དགེ་བ་ལས་བྱུང་གི་ཡོད་རེད་བ། རེད་བ། སྡིག་པ་མི་དགེ་བ་བྱས་པ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་དེ་ཡོང་གི་ཡོད་རེད་བ། ཨ་ནི་ཁྱོད་རང་ཚོ་མི་འདོད་བྱས་ཏེ་སྡུག་བསྔལ་རེད་བ། དེ་མ་འདོད་ན་དེའི་རྒྱུ་དེ་ལ་བཀག་དགོས་རེད། སྡིག་པ་ཅི་ཡང་མི་བྱ་ཞིང་ཟེར་ཏེ། ཧ་གོ་ཚར་རེད་བ། རེད་བ། སྡིག་པའི་གི་འབྲས་བུ་དེ་སྡུག་བསྔལ་རེད་མ་གཏོགས་བདེ་བ་ཅིག་ཡོང་ཡ་ཡོད་མ་རེད་བ། ལས་རྒྱུ་འབྲས་མི་བསླུ་བ་ཡིན་ཟེར་ཡ་དེ་དེ་རེད། རྒྱུ་མི་དགེ་བ་བྱས་པ་ལས་འབྲས་བུ་སྡུག་བསྔལ་མ་གཏོགས་བདེ་བ་ཅི་ཡང་ཡོང་ཡ་མ་རེད། རྒྱུ་དགེ་བ་བྱས་པ་ལས་འབྲས་བུ་བདེ་བ་མ་གཏོགས་སྡུག་བསྔལ་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད། ལས་རྒྱུ་འབྲས་མི་བསླུ་བ་ཡིན་ཟེར་ཡ་དེ་དེ་རེད། ཕན་ཚུན་མི་བསླུ་བ་ཡིན་ཟེར་ཡ་དེ། རེད་བ། དེ་ཡིན་ཙང་ད་ལྟ་དེ་ཁྱོད་རང་ཚོ་མི་འདོད་བཞིན་དེ་སྡུག་བསྔལ་རེད་འདུག་ག། སྡུག་བསྔལ་ཡིན་ཙང་ཁྱོད་རང་ཚོ་ལ་སྡུག་བསྔལ་གྱི་རྒྱུ་སྡིག་པ་མི་དགེ་བ་ལ་བྱེད་ཆོག་གི་མ་རེད། སྡིག་པ་མི་དགེ་བ་བྱེད་གི་ཡིན་ན་སྡུག་བསྔལ་མ་འདོད་ན་ཡང་མི་འདོད་བཞིན་དུ་སླེབས་ཡོང་གི་རེད་བ། སོ་སོ་གི་སྡུག་བསྔལ་འདོད་གི་ཡོད་མ་རེད་དེ། སྡིག་པ་མི་དགེ་བ་བྱེད་བཞག་གི་ཡིན་ན་ཨ་ནི་མི་འདོད་བཞིན་དུ་སྡུག་བསྔལ་སླེབས་ཡོང་གི་རེད་ཟེར་དེ་བཀའ་གནང་གི་འདུག་ག། སྡིག་པ་ཅི་ཡང་མི་བྱ་ཞིང་ཟེར་དེ། དགེ་བ་ཕུན་སུམ་ཚོགས་པར་བྱ་ཟེར་དེ། དགེ་བ་དེ་ཡང་ད་ག་ཟེ་ཟེར་མ་ཡིན་པ། དགེ་བ་ཕུན་སུམ་ཚོགས་པ་ཅིག་བྱེད་དགོས་ཀྱི་རེད། ག་རེ་རེད་ཟེར་ན་དགེ་བ་ཕུན་སུམ་ཚོགས་པ་བྱེད་དགོས་ཡག་གི་རྒྱུ་མཚན་ག་རེ། ཁྱོད་རང་ཚོ་གི་འདོད་ཡ་དེ་བདེ་བ་འདོད་ཀྱི་འདུག་ག། བདེ་བ། ད་ང་རང་ཚོ་གང་གས་ཀྱི་རང་གཞན་རང་ཚོ་གང་གས་ཀྱི་བདེ་བ་འདོད་ཀྱི་ཡོད་རེད་བ། བདེ་བ་འདོད་ཀྱི་ཡིན་ན་དགེ་བ་ཕུན་སུམ་ཚོགས་པ་ཅིག་བྱེད་དགོས་རེད་མ་གཏོགས། རེད་བ། བདེ་བའི་གི་རྒྱུ་དེ་དགེ་བ་རེད་མ་གཏོགས་གཞན་པ་ག་ག་ཡང་ཡོད་མ་རེད། ག་ག་ཡང་ཡོད་མ་རེད། དེ་ཡིན་ཙང་དགེ་བ་ཕུན་སུམ་ཚོགས་པ་ཅིག་བྱེད་དགོས་ཀྱི་རེད། དེ་ཡང་དེ་ནས་ད་ལྟ་དེ་རེད་བ། དགེ་བ་ཕུན་སུམ་ཚོགས་པ་ཟེར་མཁན་དེ་ཡང་སྦྱོར་དངོས་རྗེས་སུ་མཚུངས་པའི་གི་དགེ་བ། ད་ང་རང་ཚོ་དགེ་བ་ཅིག་བྱེད་ཀྱི་ཡོད་རེད་དེ་སྦྱོར་དངོས་རྗེས་སུ་མཚུངས་པ་ཅིག་ཕལ་ཆེར་མི་སྲིད་པ་རེད། ད་ཏོག་ཙམ་ཏོག་ཙམ་ཆུང་ཆུང་དེ་ནས་ཡོང་གི་ཡོད་ན་མ་གཏོགས། རྫོགས་རྫོགས་ལ་ཀུན་སློང་མེད་མཁན། རེད་བ། ཨ་ནི་ཀུན་སློང་མེད་ཡ་ད་སྦྱོར་བ་ཡང་ཡང་མེད་མཁན། དེ་འདྲ་རེད། ཨ་ནི་ད་ལྟ་དེ། མཇུག་གི་བསྔོ་བ་དེ་རེད། ང་རང་ཚོ་གི་དེ་ནི་དགེ་བ་དེ་ཚོ་བསྔོ་བ་བྱེད་དགོས་ཡ་དེ་ཞེ་དྲག་གི་གལ་ཆེན་པོ་རེད་ཟེར། ང་རང་ཚོ་ད་ལྟ་བར་དུ་དགེ་བ་ཅིག་བསྒྲུབས་བཞག་ཡོད་རེད་དེ་སྦྱོར་དངོས་རྗེས་སུ་མཚུངས་པའི་དགེ་བ་ཅིག་བསྒྲུབ་ཐུབ་མེད་པ་རེད། རེད་བ། ཀུན་སློང་ཡག་པོ་མེད་མཁན་ཁ་ཤས་ཀྱིས་དགེ་བ་ཅིག་བྱེད་ཀྱི་ཡིན་ན་ཡང་། ག་རེ་ཟེར་ད། སྡིག་པ་མི་དགེ་བ་དང་མཉམ་དུ་མཉམ་དུ་ནང་བྱེད་མ་གཏོགས་དགེ་བ་ཕུན་སུམ་ཚོགས་པ་ཅིག་རྩ་བ་ཉིད་ནས་བྱེད་ཐུབ་ཀྱི་ཡོད་མ་རེད། དགེ་བ་ཅིག་བྱས་ན་ཀུན་སློང་དེ་ལ་ཡང་དེ་དེ་ཞིག་སྐྱོན་ཡོང་གི་ཡོད་རེད། སྒྲུབ་གཞི་དགེ་བ་སྒྲུབ་ཀྱི་ཡོད་རེད་དེ་ཀུན་སློང་དེ་ལ་ཉེ་རིང་ཆགས་སྡང་ལ་སོགས་པ་དེ་ནས་བལྟས་ཏེ་ཡོང་གི་ད་སོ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 ་གི་ཞིབ་འཇུག་བྱེད་ཐུབ་ཀྱི་རེད། ང་ལ་ནི་ཡོང་གི་འདུག་ཁྱོད་རང་ཚོ་ལ་ཡོང་གི་ཡོད་ཀྱི་རེད་བ། བྱེད་ཡ་དེ་དགེ་བ་བྱེད་ཀྱི་ཡོད་རེད་དེ་དེའི་ནང་ནས་ལ་སོ་སོ་ལ་ཨ་ནི་ཉེ་རིང་ཆགས་སྡང་ལ་སོགས་པ་བློ་ཏོག་ཙམ་ཏོག་ཙམ་ཡོང་གི་འདུག་ག་དེ་ཡོང་གི་ཡོད་ཙང་དགེ་བ་དེ་ལ་ནུས་པ་མེད་མཁན་བྱས་འཇོག་རེད་བ། དགེ་བ་བྱེད་ནི་བྱེད་ཀྱི་ཡོད་རེད། བྱེད་ཀྱི་ཡོད་པ་དེ་ཕུན་སུམ་ཚོགས་པ་ཡག་པོ་ཅིག་བྱས་ན་ཡག་པོ་ཡོད་རེད་ཟེར་དེ་བཀའ་གནང་གི་འདུག་ག་བསམ་བློ་བཏང་ནས་སེམས་རྩེ་གཅིག་ཏུ་གནས་ནས་དགེ་བ་ཡག་པོ་ཅིག་བྱེད་དགོས་རེད་ཟེར་དེ་གི་ཏིང་ངེ་འཛིན་གྱི་བསླབ་པ་སྟོན་གྱི་ཡོད་རེད། དགེ་བ་ཕུན་སུམ་ཚོགས་པ་བྱ་ཟེར་དེ་ཏིང་ངེ་འཛིན་གྱི་བསླབ་པ་སྟོན་གྱི་ཡོད་རེད། ཏིང་ངེ་འཛིན་ཟེར་དེ་སེམས་རྩེ་གཅིག་པ་རེད་བ། བསམ་བློ་ཡག་པོ་ཅིག་བཏང་ནས་སེམས་རྩེ་གཅིག་ཏུ་གནས་པའི་སྒོ་ནས་དགེ་བ་བྱེད་ཤོག་གསུང་གི་ཡོད་རེད། དེ་གོ་ཡ་ག་རེ་རེད། ང་རང་ཚོ་གི་དགེ་བ་བྱེད་ཡ་དེ་སེམས་རྩེ་གཅིག་ཏུ་གནས་ནས་བྱེད་ཕལ་ཆེར་རེ་ཙམ་གཉིས་ཙམ་ཡོང་གི་ཡོད་ཀྱི་རེད་མ་གཏོགས་ད། ང་ལྟ་བུ་ལ་ཡིན་ན་སེམས་རྩེ་གཅིག་ཏུ་གནས་ནས་དགེ་བ་དེ་ཞེ་དྲག་ཁག་པོ་རེད་འདུག་ག་བསམ་བློ་ཡག་པོ་ཅིག་བཏང་ནས་ལ། འོ་དེ་དང་། དགེ་བ་ཕུན་སུམ་ཚོགས་པ་བྱེད་པ་ལ་སེམས་རྩེ་གཅིག་ཏུ་གནས་ནས། ནི་ཡག་པོ་ཞིག་བྱེད་དགོས་པ་རེད་ཟེར། ད་ཉེ་རིང་ཆགས་སྡང་ལ་སོགས་པ་དེ་འདྲའི་དབང་དུ་མ་སོང་བ། རེད་པ། ཉེ་རིང་ཆགས་སྡང་ལ་སོགས་པ་དེ་འདྲའི་དབང་དུ་མ་སོང་བ་དངོས་གནས་དྲང་གནས་བློ་རྩེ་གཅིག་ཏུ་གནས་པའི་སྒོ་ནས་དགེ་བ་བྱེད་ཤོག་ཟེར་དེ་བཀའ་གནང་གི་འདུག་ག། འོ་ད་དེ་དང་དུས་ནམ་གསུང་ཡག་དེ་ངས་ཁྱོད་རང་ཚོ་ལ་མར་ར་སྤྲད་གི་ཡོད་རེད་བ། ར་སྤྲད་གི་ཡོད་དེ་ཁྱོད་རང་ཚོ་དེ་རེད་འདོད་མི་འདོད་ཁྱོད་རང་ཚོ་ཞིབ་འཇུག་བྱེད་དགོས་རེད། དགེ་བ་བྱེད་གི་དེ་ལ་སེམས་རྩེ་གཅིག་ཏུ་གནས་ནས་ལ་དགེ་བ་བྱེད་གི་འདུག་བྱེད་གི་མི་འདུག། བྱེད་གི་འདུག་ན་ཨ་ནི་དགེ་བ་ཕུན་སུམ་ཚོགས་པ་ཞིག་བྱ་གི་ཡོད་རེད་བ། འོ་དེ་ཡིན་ཙང་དེ་ནས། དགེ་བ་ཕུན་སུམ་ཚོགས་པ་བྱ་ཟེར་ཡ་དེ་གི་ཁྱོད་རང་ཚོ་གི་འདོད་ཡ་དེ་ལ་བདེ་བ་རེད་འདུག་ག། བདེ་བ་འདོད་གི་འདུག་ན་བདེ་བའི་རྒྱུ་ལ་བསླབ་དགོས་རེད། བདེ་བའི་རྒྱུ་ག་རེ་རེད་ཟེར་ན་དགེ་བ་རེད། དགེ་བ་དེ་ལ་དེ་དགེ་བ་ཕུན་སུམ་ཚོགས་པ། གཞུང་གི་རྗེས་སུ་མཚུངས་པའི་དགེ་བ་ཅིག་ལ་བསླབ་དགོས་ཀྱི་རེད། དེ་བསླབ་གི་ཡིན་ན། འབྲས་བུ་བདེ་བ་དེ་རང་ཤུགས་ཀྱིས་སླེབས་ཡོང་གི་རེད། འབད་རྩོལ་དགོས་ཀྱི་མ་རེད། ཁོ་རང་ཤུགས་ཀྱིས་སླེབས་ཡོང་གི་བ་རེད། རང་ཤུགས་ཀྱིས་སླེབས་ཡོང་གི་བ་རེད། སྡིག་པ་མི་དགེ་བ་བྱས་ན་སྡུག་བསྔལ་དེ་རང་ཤུགས་ཀྱིས་སླེབས་ཡོང་གི་འདུག་ག། དེ་ནང་བཞིན་གྱི་རྒྱུ་དགེ་བ་བྱས་པ་ལས་འབྲས་བུ་བདེ་བ་དེ་རང་ཤུགས་ཀྱིས་སླེབས་ཡོང་གི་རེད། འོ་དེ་ཚོ་ད་ལྟ་བཀའ་སློབ་དེ་དེ་གནང་གི་ཡོད་རེད། ད་ངས་ཁྱོད་རང་ཚོ་ལ་མར་ཞུ་གི་ཡོད་རེད་བ། བཀའ་སློབ་ནང་དེ་དེ་གནང་གི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས། རང་གི་སེམས་ནི་ཡོངས་སུ་འདུལ་ཟེར་ཏེ། འོ་ཤེས་རབ་ཀྱི་བསླབ་པ་རེད། ཧ་གོ། སེམས་དེ་རང་གི་སེམས་དེ་བདག་འཛིན་ལ་སོགས་པ་ཉོན་མོངས་པའི་དབང་དུ་མ་སོང་བ། ཡག་པོ་ཅིག་དགོས་ཀྱི་ཡོད་རེད་གསུང་གི་ཡོད་རེད། དེ་ཞེ་དྲག་གལ་ཆེན་པོ་རེད་ཆགས་འདུག་རེད་བ། རང་གི་སེམས་ནི་ཡོངས་སུ་འདུལ་ཟེར་ཡ་དེ། ང་རང་ཚོ་སེམས་མ་འདུལ་བའི་སྟོབས་ཀྱིས་ཉེ་རིང་ཆགས་སྡང་གང་ག་ཡོང་གི་འདུག་ག། གཞན་དག་ཅིག་ནས་ཚུར་ཡོང་གི་ཡོད་མ་རེད་ད། སོ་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 སེམས་མ་འདུལ་བ་ཡིན་ད་དེ་ནས་ཉེ་རིང་ཆགས་སྡང་ལ་སོགས་པ་རང་ཤུགས་ཀྱིས་སླེབས་ཡོང་གི་འདུག་ག། གཞན་དག་ཅིག་ནས་ཚུར་ཡོང་གི་ཡོད་མ་རེད། དཔེར་ན་ག་རེ་ཟེར་གི་རེད་ད། ཁོང་ཁྲོ་དང་དེ་སོགས་ལ་སོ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 ་གི་སེམས་ཀྱི་དེ་བྱས་བྱ་བ་ཡང་རང་ཕ་རོལ་ལ་ཚུར་ཡོང་གི་ཡོད་མ་རེད་བ། བྱས་ཙང་ང་དེ་ཡིན་ད་ད་ལྟ་རྒྱལ་སྲས་ཞི་བ་ལྷས་ཡང་སེམས་སུ་བརྟུལ་ཞུགས་མ་གཏོགས་པའི་བརྟུལ་ཞུགས་མང་པོས་ཅི་ཞིག་བྱ་ཟེར་བཀའ་གནང་འདུག་ག། སེམས་སུ་བརྟུལ་ཞུགས་མ་གཏོགས་པའི་བརྟུལ་ཞུགས་མང་པོས་ཅི་ཞིག་བྱ་ཟེར། ད་དེ་ཚོ་ཚིག་རྡོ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 ག་རེད། ཁྱོད་རང་ཚོ་སྣང་མ་སོགས་ཀྱི་བལྟས་ཚེ་ག་ལེ་བྱེད་ཀྱི་ཡིན་ན་དེ་ཚོ་དངོས་གནས་དྲང་གནས་ཕན་ཐོགས་ཆེན་པོ་རེད་ཤག། ང་རང་ཚོ་གསོད་དགོས་ཡག་དེ་སེམས་རེད་མ་གཏོགས་ཕ་རོལ་པོ་གསོད་དགོས་ཡག་མ་རེད། ང་རང་ཚོ་ཇུས་གཏོགས་གང་ག་དེ་ཕ་རོལ་པོ་ལ་རྐྱང་རྐྱང་ལ་ལས་ཁོ་གཅིག་རེད་ཁོ་གཉིས་གཉིས་རེད་ཟེར་ནས་ཕར་རྐྱང་རྐྱང་ལ་འཛིང་གི་ཚུལ་ཡང་འགྲོ་བསྡད་ཡག་མ་གཏོགས་སོ་སོ་སེམས་ལ་འཛིང་གི་ཚུལ་ངེས་མི་འདུག་ག། སེམས་དེ་ག་པར་འགྲོ་གི་འདུག་ལྟ་ངེས་མེད་ཁག་པོ་རེད། ད་མི་འདུག་ག་ཟེར་ན་ཡང་རྫ་ཆེ་འགྲོ་གི་རེད་བ། འགའ་ཤས་ཀྱིས་དེ་ལྟ་གི་ཡོད་ཀྱི་རེད་བ་མ་གཏོགས། སོ་སོ་ལ་དཔེ་བཞག་གི་ཡིན་ན་དངོས་གནས་དྲང་གནས་ཕར་རྐྱང་རྐྱང་རེད་ད། ཁོ་གཅིག་གཅིག་རེད་ཀྱང་ཁོ་གཉིས་གཉིས་རེད་ཀྱང་དེ་གཉིས་རེད་ཀྱང་དེ་འདྲའི་རྐྱང་རྐྱང་འགྲོ་འདྲ་རེད་མ་གཏོགས། སོ་སོ་གི་སེམས་དེ་ལ་ག་རེ་ཟེར་ད། ཞིབ་འཇུག་ནང་རྩ་བ་ཉིད་ནས་བྱེད་གི་ཡོད་མ་རེད་བ། རེད་བ། བྱས་ཙང་གི་ཐེག་ཚེ་བ་དེ་རྒྱལ་སྲས་ཞི་བ་ལྷས་སེམས་སུ་བརྟུལ་ཞུགས་མ་གཏོགས་པའི་བརྟུལ་ཞུགས་མང་པོས་ཅི་ཞིག་བྱ་ཟེར་ཏེ། དེ་ཟེར། ཨ་ནི། སེམས་ཅན་མི་ཤེས་ནམ་མཁའ་ཀྱང་། དེ་དག་གཞོམ་གྱིས་ཡོང་མི་ལོང་། ཁྲོ་བའི་མཚོན་དེ་གཅིག་བྱུང་ན། དགྲ་དེ་ཐམས་ཅད་ཆོམས་དང་འདྲ་ཟེར་གི་འདུག་ག། སེམས་ཅན་མི་ཤེས་ནམ་མཁའ་ནང་བཞིན་རེད། སེམས་ཅན་ཕ་རོལ་གྱི་ངོས་ལས་སོ་སོ་ལ་མི་བདེ་བ་བཟོ་མཁན་དེ་ཁེངས་བསྡད་ཡོད་རེད་བ། ཕ་རོལ་པོ་དེ་གི་དངོས་གནས་དྲང་གནས་ཀྱི་ཁོ་རང་གི་མི་དགེ་བ་བྱེད་ཀྱི་ཡོད་ན་མ་མི་དགེ་བ་བྱེད་ཀྱི་ཡོད་ན་མེད་ན་སོ་སོ་རྣམ་རྟོག་གི་སྟོབས་ཀྱིས་མང་པོ་ཡོང་གི་འདུག་ག། མི་དགའ་ས་མང་པོ་ཡོང་གི་འདུག་ག། དགའ་ས་མང་པོ་ཡོང་གི་འདུག་ག། མི་དགའ་ས་མང་པོ་ཡོང་གི་འདུག་ག། དེ་ག་རེ་གི་ནི་ག་རེ་སོ་སོ་གི་སེམས་པའི་སྟེང་ནས་ཡོང་བ་རེད་མ་གཏོགས་སེམས་ཅན་གྱི་སྟེང་ནས་ཡོང་ཡ་ཡོད་མ་རེད། སེམས་ཅན་གྱི་སྟེང་ནས་མི་དགའ་བ་ཡོང་གི་ས་རྒྱུ་མཚན་ཡོད་མ་རེད་བ། གང་ག་ལོ་ལོ་གཅིག་པ་རེད་བ། བྱས་ཙང་ང་དེ་ཡིན་ཙང་། སེམས་ཅན་མི་ཤེས་ནམ་མཁའ་ཀྱང་། དེ་དག་གཞོམ་གྱིས་ཡོང་མི་ལོང་ཟེར་ཡ་དེ། ད་ནང་ཆོས་ངོ་སྤྲོད་ཟེར་ན་འདྲ་ཁྱོད་རང་ཚོ་གི་བསམ་བློ་གཏོང་དགོས་ས་དེ་ངས་མར་ཞུ་གི་ཡོད་རེད། ད་བཞག་གི་ཞུ་གི་ཡོད་རེད་བ། ཕ་རོལ་པོའི་སེམས་ཅན་གྱི་ངོས་ནས་སོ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 ་ལ་མི་དགའ་མཁན་ཡང་མང་པོ་རེད། དགའ་མཁན་ཡང་མང་པོ་རེད། རེད་བ། མི་དགའ་མཁན་ཡང་མང་པོ་ཡོད་རེད། མི་དགའ་མཁན་མང་པོ་ཡོད་དེ་དེ་ཚོ་གང་ག་ཕར་སུན་གི་ནས་སུན་ཐུབ་གི་མ་རེད་བ། དེ་ཚོ་གང་ག་ཕར་བཀག་གི་ནས་བཀག་ཐུབ་གི་མ་རེད་བ། མི་རེ་རེ་ལ་རྩ་ནས་བཀག་ག་རེ་བཀག་ག་པར་ཐུབ་བཀག་ཐུབ་གི་མ་རེད་བ། དེ་ནི་སོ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 ་སེམས་དེ་བཀག་བཞག་གི་ཡིན་ན། ད་ག་རང་ཁྱད་མཚར་རེད། སེམས་དེ་བཀག་བཞག་གི་ཡིན་ན། ད་ག་རང་ཕ་རོལ་པོ་གང་ག་བཀག་ཚར་རེད་བ། འོ་དེ་ནི་གསུང་གི་འདུག་ག། བྱས་ན། ང་རང་ཚོ་སེམས་མ་འདུལ་བའི་སྟོབས་ཀྱིས་ཨ་ནི་ཉོན་མོངས་དུག་གསུམ་གང་ག་ཡོང་གི་ཡོད་པ་དེ་ཧ་གོ་ག་རེད། རེད་བ། གཞན་དག་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ལ་དེ་ནི་རྩ་བ་ནས་ཡོང་གི་མི་འདུག་ག། དགའ་ས་ཡིན་སྡུག་ས་ཡིན་ཟེར་དེ་ནས་ཡོང་གི་མི་འདུག་ག། དེ་སོ་སོ་སེམས་དེ་ཏན་ཏན་ཆེད་དུ་ཆོས་སྦྱང་ཡ་དེ་དེ་རེད་བ། ང་རང་ཚོ་ལ་དགའ་ས་ཡོད་མང་པོ་རེད། མི་དགའ་ས་ཡོད་མང་པོ་ཡོད་བ། དེ་སེམས་དེ་གི་བསམ་བློ་འདྲ་དགོངས་པ་འདྲ་མི་འདྲ་མང་པོ་ཅིག་བཞེས་བསྡད་ཡ་ཡིན་ཙང་དེ་གི་རེད་འདུག་ག། དེ་ཡིན་ཙང་སེམས་དེ་འདུལ་དགོས་པ་རེད། འོ་སེམས་དེ་འདུལ་དགོས་པ་རེད། རེད་བ། འོ་སེམས་དེ་ཡག་པོ་ཅིག་འདུལ་དགོས་པ་རེད་ཟེར་དེ་དེ་རེད་འདུག་ག། རང་གི་སེམས་ནི་ཡོངས་སུ་འདུལ་ཟེར་དེ། ཨ་ནི་རང་གི་སེམས་ནི་ཡོངས་སུ་འདུལ་བྱ་ནི་ག་རེ་འདུག། སེམས་ཅན་ཐམས་ཅད་འདུལ་ཚར་བ་དང་གཅིག་པ་རེད། ཁྱོད་དེ་ལ་ཆགས་སྡང་ཡོང་ཡ་ཡོད་མ་རེད་ད། རང་གི་སེམས་དེ་ཡག་པོ་ཅིག་དེ་ཚོད་ཀྱང་ཡིན་ན་ཉེ་རིང་ཆགས་སྡང་ལ་སོགས་པ་དེ་ནས་ཡོང་ཡ་རྩ་བ་ཉིད་ནས་ཡོད་མ་རེད་བ། ཡོང་ཡ་རྩ་བ་ཉིད་ནས་ཡོད་མ་རེད། འོ་དེ་ཡོད་ཙང་ད་ལྟ་དེ། རང་གི་སེམས་ནི་ཡོངས་སུ་འདུལ་ཟེར་ཏེ་འདི་ཞེ་དྲག་གལ་ཆེན་པོ་ཡིན་གསུང་གི་འདུག། རེད་རེད། ད་ང་རང་ཚོ་དགོངས་པ་བཞེས་དང་། སེམས་པ་དེ་གི་རྐྱང་རྐྱང་དགྲ་གཉེན་བར་གསུམ་གང་ག་ལོ་ལ་སེམས་པ་དེ་གི་བྱས་བཞག་གི་འདུག་ག། སེམས་ཅན་གྱི་ངོས་ནས་འདི་དགྲ་ཡིན། འདི་གཉེན་ཡིན། འདི་བར་མ་ཡིན་ཟེར་ཡ་དེ་རྩ་བ་ཉིད་ནས་ཡོད་མ་རེད། ཡོད་མ་རེད་བ། ག་ནས་ཚོ་བཤད་དགོས་རེད། ད་སོ་སོ་གི་བློ་དེ་གི་བཤད་ནས་འདི་དགྲ་རེད། འདི་གཉེན་རེད། འདི་བར་མ་རེད་ཟེར། རེད་བ། དེ་ནི་འདི་དགྲ་རེད་ཟེར་ནས་དེ་ལ་ཁོང་ཁྲོ་བྱེད། འདི་གཉེན་རེད་ཟེར་ནས་དེ་ལ་ཆགས་པ་བྱེད། རེད་བ། ཨ་ནི་བར་མའི་སེམས་ཅན་ལ་བརྟེན་ནས་གཏི་མུག་བྱེད་པ་དེ། ཉོན་མོངས་དུག་གསུམ་ཡོང་སྟངས་དེ་དེ་འདྲ་བྱས་ནས་ཡོང་གི་ཡོད་རེད་བ། ང་རང་ཚོ་མགོ་སྒུར་ཡ་གཙོ་བོ་དེ་ཉོན་མོངས་དུག་གསུམ་དེ་རེད་བ། ཉོན་མོངས་དུག་གསུམ་དེ་རེད། མགོ་སྒུར་ཡ་གི་གཙོ་བོ་དེ་ཉོན་མོངས་དུག་གསུམ་དེ་རེད། འོ་དེ་ད་ཕར་བཀག་དགོས་པ་རེད། རེད་བ། འོ་དེ་སོང་ཙང་ད་ལྟ་དེ་གི་འདི་ནང་ལ་གསུངས་འདུག་ག། བཀའ་གདམས་ཕར་ཕྱིན་ནང་ལ། བཀའ་གདམས་པའི་སྲོལ་ཕར་ཕྱིན་བུ་ཕྱིན་གཉིས་ཡོད་རེད་བ། ཕར་ཕྱིན་ཡིན་ས་ཡོད་དེ་ནང་ལ། ད་ལྟ་དེ་ཚོས་དང་མང་པོའི་ནང་ནས་ངག་ལ་བརྟག། སྐྱེས་བུ་གནས་ཚེ་སེམས་ལ་བརྟག། ཧ་ལས་པའི་གི་བསླབ་བྱ་ཆེན་པོ་རེད་འདུག་ག། དངོས་གནས་དྲང་གནས་རེད་ཤག་དེ། མང་པོའི་ནང་ལ་ངག་ལ་བརྟག་ཟེར། མི་མང་པོའི་ནང་ལ་དེ་ནས་སྐད་ཆ་ག་རེ་བཤད་གི་འདུག། སོ་སོ་ག་རེ་བཤད་གི་འདུག། ངག་ལ་བརྟག་དཔྱད་བྱེད་དགོས་རེད་ཟེར། བརྟག་དཔྱད་བྱེད་དགོས་རེད་ཟེར། བརྟག་དཔྱད་མ་བྱས་ན་སོ་སོ་སྐད་ཆ་དེ་གི་མི་མང་པོ་ཅིག་ལ་ཕན་ལས་ཕོག་ཐུག་འགྲོ་ནས་ཨ་ནི་འདྲ་མི་འདྲ་མང་པོ་ཅིག་སླེབས་ཡོང་གི་འདུག་ག། དེ་མང་པོའི་ནང་ལ་ངག་ལ་བརྟག་ཟེར་དེ་ཧ་གོ་ས་རེད་བ། མི་མང་པོ་འཛོམས་ས་དེ་ལ་སྐད་ཆ་དེ་ཚོ་ཡག་པོ་བྱས་ནས་དགོངས་པ་ཡག་པོ་བྱས་ནས་བཤད་དགོས་རེད། མ་གཏོགས་མི་མང་པོ་ཡོད་ཙང་ཨ་ནི་འགའ་ཤས་ལ་ཕོག་དེ་ནས་འདྲ་མི་འདྲ་རེད་སོང་ན་དོན་དག་མེད་ས་ལ་སྡིག་པ་བསགས་གི་ཡོད་རེད་བ། དོན་དག་མེད་ས་ལ་སྡིག་པ་བསགས་གི་ཡོད་རེད། མང་པོའི་ནང་ལ་ངག་ལ་བརྟག་ཟེར་དེ། ངག་ལ་བརྟག་ཟེར་དེ། སྐྱེས་བུ་གནས་ཚེ་སེམས་ལ་བརྟག་ཟེར། སོ་སོ་སྐྱིད་པོ་བསྡད་དེ་རེད། སེམས་ལ་ག་རེ་སོང་གི་འདུག་བརྟག་དཔྱད་བྱེད་དགོས་རེད་ད། སྡུག་ཤོས་དེ་ང་ཚོ་སོ་སོ་སྐྱིད་པོ་གནས་དེ་རེད་ལ་རྣམ་རྟོག་དེ་མང་གི་རེད། དངོས་གནས་རེད། རྣམ་རྟོག་དེ་མང་གི་རེད། རྣམ་རྟོག་མང་དྲགས་ནས་གཉིད་མི་ཁུག་ཡག་དེ་ནས་ཡོང་གི་རེད། སོ་སོ་སྐྱིད་པོ་བསྡད་དེ་རེད། བྱས་ཙང་སྐྱེས་བུ་གནས་ཚེ་སེམས་ལ་བརྟག། སེམས་ལ་བརྟག་ཟེར་ཡ་དེ་ཡང་སེམས་ལ་ཉོན་མོངས་པ་ཡོང་གི་འདུག། དགེ་བའི་ཕྱོགས་ཡོང་གི་འདུག། མི་དགེ་བའི་ཕྱོགས་ཡོང་གི་འདུག། བརྟག་དཔྱད་བྱེད་གསུང་གི་ཡོད་རེད། རེད་བ། ཨ་ནི་མི་དགེ་བའི་ཕྱོགས་དེ་ནས་ཡོང་གི་ཡོད་ན་ཨ་ནི་ཕར་བཀག་དགོས་རེད་ཟེར། རེད་བ། ཉོན་མོངས་པའི་མི་དགེ་བའི་ཕྱོགས་དེ་ནས་ཡོང་གི་ཡོད་ན་ཨ་ནི་ཕར་བཀག་དགོས་རེད་ཟེར། ད་ང་རང་ཚོ་བློ་སྦྱོང་ཚིག་བརྒྱད་མ་ནང་ལ་ཡོད་རེད་བ། རང་གཞན་གཉིས་ཀ་ལ་གནོད་པ་བྱེད་མཁན་གྱི་ཉོན་མོངས་པ་དེ་ད་སླེབས་ཡོང་གི་འདུག་ཟེར་ནས་ངོ་ཤེས་པ་བྱེད་དགོས་རེད། ཉོན་མོངས་བྱེད་ཀྱི་ཡོད་པ་དེ་ངོ་ཤེས་པ་བྱེད་དགོས་རེད། སོ་སོའི་རྒྱུད་ལ་ཉོན་མོངས་ག་ཚོད་སྐྱེས་ན་ཡང་ངོ་ཚ་ནས་མ་ཤེས་པ་བསྡད་བསྡད་ཡོད་རེད་བ། དེ་ངོ་ཤེས་པ་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ངོ་ཤེས་པ་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད། རེད་བ། དེ་ཡིན་ཙང་ཉོན་མོངས་སྐྱེ་གི་འདུག་ན། རྦད་དེ། གང་ག་ལོ་ལོ་རྦད་དེ་རྡོག་རྡོག་བྱས་ནས་བཀག་ཐུབ་གི་མ་རེད། བཀག་ཐུབ་གི་མ་རེད། ང་རང་ཚོ་བློ་སྟོབས་ཆུང་ཆུང་རེད། ཉོན་མོངས་པ་རྣམ་གྲངས་མང་པོ་རེད། ཡིན་ན་རེ་རེ་ནས་ཏོག་ཙམ་ཏོག་ཙམ་ཕར་བཀག་ཐུབ་མི་ཐུབ་ལྟ་དགོས་རེད། སོ་སོ་ལ་ཁོང་ཁྲོ་ཚ་པོ་ཡིན་ན་ཁོང་ཁྲོ་དེ་ཏོག་ཙམ་ཆུང་རུ་བཏང་ནས་དེ་ཆོས་བྱེད་པའི་དགོས་དོན་རེད་བ། ཆོས་ཉམས་ལེན་བྱེད་པའི་དགོས་དོན་དེ་དེ་རེད་བ། སོ་སོ་ནམ་ཞག་རྒྱུན་དུ་ཁོང་ཁྲོ་ཚ་པོ་ཡིན་ན་ཡང་ཁོང་ཁྲོ་དེ་ཏོག་ཙམ་ཆུང་རུ་བཏང་སོང་ན་དེ་འགྲིག་བསྡད་ཡོད་རེད། རྦད་དེ་བཀག་མ་ཐུབ་ན། རྦད་དེ་བཀག་ཐུབ་ན་ནི་ཡག་ཤོས་རེད་བ། དེ་མ་ཐུབ་ན་ཡང་ཏོག་ཙམ་ཆུང་རུ་བཏང་ཡག་དང་། སོ་སོ་འདོད་ཆགས་འདོད་པ་ཚ་པོ་དེ་འདྲ་ཡིན་ན་ཡང་དེ་ཏོག་ཙམ་ཆུང་རུ་ཆུང་རུ་གཏོང་བ། ཏོག་ཙམ་ཆུང་རུ་ཆུང་རུ་གཏོང་བ་ཡིན་ན་འོ་ད་དེ་ང་རང་ཚོ་ཆོས་བྱེད་པའི་གི་ཆོས་ཉམས་ལེན་བྱེད་པའི་གི་དགོས་དོན་ཟེར་ན་འདྲ། འོ་དེ་རེད། རེད་བ། ཆོས་ཉམས་ལེན་བྱེད་པའི་གི་དགོས་དོན་ཟེར་ན་ཡིན་ན་འོ་དེ་རེད། དེ་ཡིན་ད་རྣམ་པ་ཚོ་ད་ངེད་ཀྱི་དཔེ་ཆ་ནང་ཡོད་ཡ་དེ་མ་བཤད་བྱ། ང་རང་གི་ཁ་བདེ་པོ་ཡིན་འདུག་ག་ག་ཡོད་མེད། ཁ་བདེ་པོ་ཡོད་ཡོད་མེད། སོ་སོ་ལ་ཉམས་ལེན་ཡོད་མེད། སོ་སོ་ལ་ཉམས་ལེན་བྱེད་པོ་ཡོད་འདུག་འདུག་སྐད་ཆ་མ་ཡིན། བཀའ་གདམས་པའི་བླ་མ་དེ་ཚོ་གི་མར་གསུངས་བསྡད་ཡ་དེ་ད་ང་རང་ཚོ་གང་ག་ལོ་ལ་ཉམས་ལེན་བྱེད་ཡ་དེ་རེད་བ། སངས་རྒྱས་བཅོམ་ལྡན་འདས་ནས་མར་དེ་ནས་བཀའ་གདམས་པའི་བླ་མ་དམ་པ་གོང་མ་དེ་ཚོ་ རིས་སུ་མ་ཆད་པའི་དེ་ནི་ཕྱི་རྒྱལ་ཁག་གི་བླ་མ་དུ་མ་གོང་མ་མང་པོ་ཅིག་ཡོད་རེད་བ། འོ་དེ་ཚོ་གི་སུས་བཞག་ཡ་དེ་དེ་ཚོ་གང་ག་ལོ་ཅི་ཅི་རེད། འོ། ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་གི་བླ་ཆེན་དེ་ཚོ་སུས་བཞག་ཡ་གཅིག་པ་གཅིག་རྐྱང་རེད་འདུག་ད་དཀོན་མཆོག་འདུག་ད། གཅིག་པ་གཅིག་རྐྱང་རེད་མ་གཏོགས་ཁྱད་པར་རྩ་བ་ཉིད་ནས་ཡོད་མ་རེད། དེ་ང་རང་ཚོ་གི་ཁྱད་པར་ཤེས་དགོས་ཡོད་ཀྱི་མ་རེད་དེ་ཤེས་ཡག་རྩ་བ་ཉིད་ནས་ཡོད་མ་རེད། ཧ་གོ་ས་རེད་པ། དེ་དེ་ཚོ་གི་དཔེ་ཆ་དེ་ཚོ་ལ་ཅིག་ལྟོས་དང་། སྐྱེས་བུ་དམ་པ་དེ་ཚོ་གི་གསུང་དེ་ཚོ་གང་ག་ལོ་གཅིག་པ་གཅིག་རྐྱང་རེད་དེ་དུས། རེད་པ། དེ་སོང་ཙང་དེ་ལ་དེ་འདྲའི་གི་དེ་ཁྱད་པར་ཡོད་མ་རེད་ལ། ཁྱད་པར་བཤད་ཉན་གི་མ་རེད། དོན་དག་མེད་ས་ལ་སྡིག་པ་བསགས་ནས་དེ་ཆོ་ཡོད་མ་རེད། རེད་པ། མདོར་བསྡུ་ན་ད་ང་རང་ཚོ་ག་རེ་རེད་ཟེར་ཞུ་ན་དེ་རེད། བསླབ་པ་གསུམ་གྱི་ཉམས་ལེན་དེ། ཆོས་ཉམས་ལེན་ཟེར་ཡ་དེ། རེད་པ། ཆོས་ཉམས་ལེན་དེ་ཡག་པོ་ཅིག་བྱེད་དགོས་རེད། ཆོས་ཉམས་ལེན་ཡག་པོ་བྱེད་པ་ལ་ཆོས་ཤེས་དགོས་རེད། ཆོས་ཤེས་པ་ལ་ཆོས་ཞུ་དགོས་རེད། བླ་མ་ས་ནས་ཆོས་མར་ཞུ། སོ་སོ་གི་ཤེས་གི་མི་འདུག་ན་བླ་མ་ས་ནས་ཆོས་མར་ཞུ། ཨ་ནི་སོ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 ་གི་ལག་ལེན་བསྟར་གི་ཡིན་ན་དེ་ནི་དཔེ་ཡག་པོ་ཡོད་རེད་པ། སྒོམ་རྒྱག་གི་ཡིན་ན་ཡང་ཡག་པོ་ཡོད་རེད། ང་རང་ཚོ་ད་ལྟ་དེ་གི་རྗེ་རིན་པོ་ཆེ་གི་སྒོམ་དེ་ལ་དཔྱད་སྒོམ་དང་འཇོག་སྒོམ་གཉིས་བཞག་འདུག་ག། གཞན་དག་ལ་འཇོག་སྒོམ་མ་གཏོགས་དཔྱད་སྒོམ་བཞག་མཁན་ཡོད་མ་རེད། སྒོམ་ཟེར་རིན་ནི་འདི་ནི་ཙམ་མི་ཚོ་ནས་ནི་ཙམ་བསྡད་དགོས་ཡ་ཚུལ་མ་གཏོགས་སྒོམ་ལ་ཁས་ལེན་གི་ཡོད་མ་རེད། རྗེ་རིན་པོ་ཆེ་དེ་ཡག་པོ་མི་འདུག་ཟེར། དེ་ཡག་པོ་མི་འདུག་ཟེར། དང་པོ་དཔྱད་སྒོམ་སྒོམ་དེ་དཔྱད་པ་བཟུང་ནས་ག་རེ་ག་རེ་ལ་ཟབ་མོ་སྟོང་པ་ཉིད་ཡིན་ན་སྟོང་པ་ཉིད་ཀྱི་དེ་ལ་རིགས་པ་མང་པོ་ཡོད་རེད་པ། རིགས་པ་མང་པོའི་སྒོ་ནས་དཔྱད་པ་བྱས་ནས། ད་ཏན་ཏན་རེད་འདུག་སོ་སོ་ཞིག་ད་འཇོག་སྒོམ་བྱེད་དགོས་རེད། སོ་སོ་བློ་ངོ་ལ་ཐག་བཅད་ནས་མ་བྱས་ནས་དེ་ནས་འཇོག་སྒོམ་ཚ་ཁ་བྱས་བཞག་ནས་གཉིད་ཁུག་ཡ་ཟེར་མ་གཏོགས་ཡོད་མ་རེད་དེ་ནས། རེད་པ། གཉིད་ཁུག་ཡ་ཟེར་མ་གཏོགས་དཔྱད་པ་ཡག་པོ་ཞིག་བྱས། བློ་ངོ་ལ་ཏག་ཏག་དེ་རེད་བཞག་དུས་ད་རྟོགས་སོང་ན་ད་ཨ་ཅོག་ཅོག་རེད་པ། རྟོགས་ན་ད་ཧ་ལས་པ་རེད། གལ་སྲིད་མ་རྟོགས་ན་ཡང་། དེ་ཚོ་ཏན་ཏན་རེད་བཞག་དུས་འདི་མ་གཏོགས་འགྲོ་ས་མི་འདུག་སོ་སོ་ཞིག་ཐག་ཆད་པ་ཞིག་ཞུས་ན་ད་འཇོག་སྒོམ་བྱས་ནས་དེ་ནས། དེ་ཡང་དཔེ་ཆ་མང་པོ་ལ་ཕར་བསྒྱུར་ནས་དཔྱད་པ་དཔྱད་སྒོམ་བཟོ་ཡ་དེ་དཔེ་ཆ་མང་པོ་ཅིག་ལ་བལྟས་ནས། དཔེར་ན་ཟབ་མོ་སྟོང་པ་ཉིད་ཀྱི་སྐོར་ཅིག་རྗེ་རིན་པོ་ཆེ་གི་གསུང་ག་ཚད་མང་པོ་ཡོད་རེད། འོ་ཆོས་ལུགས་གཞན་དག་དེ་ཚོ་གི་གསུང་ག་ཚད་དགོས་པ་རེད། དེ་ཚོ་གང་ག་ལོག་ལོག་ཚུར་གུས་བསྒྲིགས་ནས། གུས་བསྒྲིགས་དེ་བྱེད་ཀྱི་ཡིན་ན་དཔེ་མི་སྲིད་པ་ཡག་པོ་ཡོད་རེད། རེད་པ། ཁྱེད་ཀྱི་ཤོ་རེ་ཡོད་འགྲོ་གི་མ་རེད། ཡག་པོ་ཅིག་ལྟ་སྦྱངས་ནས། ཤོ་རེ་ཡོད་འགྲོ་གི་མ་རེད། འོ་དེ་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད་འདུག་གོ་སོང་ང་། དེ་ཡི་ད་རྣམ་པ་ཚོ་ད། དེ་འདྲའི་ནང་བཞིན་མ་ད་ང་ལ་མང་པོ་བྱེད་དགོས་ཡ་ད་ལབ་མི་འདུག་གོ། དེ་ཚེ་དེ་ཏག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 ་ཏུ་བྱེད་དགོས་ཡ་དུ་ཡོད་མ་རེད། ཁོ་རང་ཚོ་བྱེད་དེ་ཚེ་དེ་གཟིགས་བཞག་དུས་དེ་དེ་ལ་རིགས་མཐུན་འགྲོ་གི་རེད་པ། དཔེར་ན་ཞིང་སྡེ་གསོ་ཡ་ཡིན་ན་ཡང་དེ་ནི་དེར་ཐག་བཅད་ཞུ་ས་ཡ་ཡོད་མ་རེད་པ། དེ་ཕྱེད་ཀ་དེ་དེ་བཞག་ཡ་ཡོད་མ་རེད་པ། ཁག་ཡོད་མ་རེད། ཁོ་རང་ཚོ་གི་དེ་ཚེ་ཞིག་མ་བཟོ་ན་འགྲིག་གི་ཡོད་མ་རེད་པ། དེ་ཚེ་ཞིག་བྱེད་དགོས་རེད། འོ་དེ་བྱས་ནས་འགོ་བཙུགས་ས་ནས་དེ་བཙུགས་ནས་དེ་ནས་བྱས་ནས་འགྲོ་དགོས་ཀྱི་ཡོད་རེད་པ། དེ་ངས་དེ་ད་ལྟ་ཆུ་ཚོད་ད་ལྟ་ཕལ་ཆེར་དེ་ཡིན་ས་རེད། སྐར་མ་40ཙམ་ཡིན་ས་ལོག་རེད། རེད་འདུག་གི། 45ལྷག་ཆགས་དུས་དེ་ད་45ཡིན་གཅིག་མིན་གཅིག་བརྒལ་ཡ་ཡོད་ས་མ་རེད། རེད་པ། 40བྱས་ཨ་ནི་དེ་ལ་མར་ཕྱིན་ཁྲིད་ན་ཡང་ད་ལྟ་འདི་བར་རེད་ལ་ཚོགས་ཡ་མང་པོ་ཡོད་རེད་པ། ཚོགས་ཡ་མང་པོ་ཡོད་རེད་པ། འོ་དེ་འདྲ་བྱེད་ཡིན། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་ཕན་པའི། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག། འདི་དེ་བཞུགས་ཞུ་ར་ད་ཚིག་རེ་ཞིག་བ་རྣམས་ཀྱིས། རབ་ཏུ་ཕྱེ་བའི་རབ་འབར་མ། ཕྱག་འཚལ་སེར་སྔོན་མཆོད་ནི་བརྒྱད་ཀྱིས། པདྨའི་ཕྱག་ནི་རྣམ་པར་བརྒྱན། སྦྱིན་པ་སྩོལ་རོལ་དགའ་སྟོན་བཞད་པ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བར་སྤྱོད། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཆེན་ཤིན་ཏུ་བསྟེན། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ། དུས་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་སྟོན་པ་ཞལ་གྱི་གནས་འདི། ལུས་པ་མེད་པར་འགུགས་པར་ནུས། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་སྤྱོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་འདིར་ནི་བསྟེན་མ། ཕྱག་འཚལ་སྒྲོལ་བྱེད་ཕྱག་དང་ཕཊ་ཀྱིས། ཕ་རོལ་ཁྲོ་དགུ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོས། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་ཞལ་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱས། སེམས་མེད་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཕྱོགས་ཀྱི་འཁོར་ལོས་བརྒྱན་པའི། རང་གི་འོད་ཀྱིས་ཚོགས་རྣམས་འཕྲོག་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ་མ། བཞད་པ་རབ་བཞད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་གདན་པའི་དབུ་རྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར། རལ་པའི་ཁྲོད་ནས་འོད་དཔག་མེད་ལས། རྟག་པར་ཤིན་ཏུ་འོད་རབ་མཛད་མ། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་དགའི། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་བགྱིས། བསྟོད་ཅིང་གནོན་ཅིང་ཞབས་ཀྱིས་བརྡུང་། ལྷོ་ཉིད་ཕྱག་འཚལ་ཡི་གེ་ཧཱུྃ་གིས། རིམ་པ་བདུན་པོ་རྣམས་ནི་འགེམས་མ། ཕྱག་འཚལ་བདེ་མ་དགེ་མ་ཞིང་། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། སྭཱ་ཧཱ་ཨོཾ་དང་ཡང་དག་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད། ཕྱག་འཚལ་ཀུན་ནས་བསྐོར་རབ་དགའ་བས། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་བཅུ་པའི་ངག་ནི་བཀོད་པས། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེ་ཞབས་གཉིས་བརྡབས་པས། ཧཱུྃ་གི་རྣམ་པའི་ས་བོན་ཉིད་མ། རི་རབ་མི་འདའ་རབ་དང་ཕཊ་ཀྱིས། འཇིག་རྟེན་གསུམ་རྣམས་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པས། རི་དྭགས་རྟགས་ཅན་ཕྱག་ན་བསྣམས་མ། ཏཱ་ར་གཉིས་བརྗོད་ཕཊ་ཀྱི་ཡི་གེས། དུག་རྣམས་མ་ལུས་པ་ནི་སེལ། ཉིད་ཀྱི་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་སེལ་མ། ཕྱག་འཚལ་དེ་ཉིད་བསོད་ནམས་བཀོད་པས། ཞི་བའི་མཐུ་དང་ཡོན་ཏན་ལྡན་མ། གདོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་མཆོག་ཉིད་མ། རྩ་བའི་སྔགས་ཀྱི་བསྟོད་པ་འདི། ཕྱག་འཚལ་བ་ནི་20་རྩ་1། རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་ཅན། གེ་སར་བྱེ་བ་ལས་ནི་བྱུང་མ། ཕྱག་འཚལ་མཐིང་གའི་ཟླ་བ་ཀུན་ཏུ། གང་བ་བརྒྱད་ནི་མཛེས་པའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་གསེར་དངུལ་ཆུ་ནི་བརྒྱད་ཀྱིས། པདྨའི་ཕྱག་ནི་རྣམ་པར་བརྒྱན། སྦྱིན་པ་ཙཱ་རི་ཁ་དོག་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ། འདོད་ལྷ་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་སྤྱོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟེན་མ། ཕྱག་འཚལ་སྒྲོལ་བྱེད་ལྕགས་དང་ཕུལ་གྱིས། ཕ་རོལ་འཁྲུལ་འཁོར་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོས། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་ཕྱག་ནི་གྲོ་བཞིན་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱས། སོར་མོས་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཕྱོགས་ཀྱི་འཁོར་ལོས་བརྒྱན་པའི། རང་གི་འོད་ཀྱིས་ཚོགས་རྣམས་འཕྲོག་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པས། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ་མ། བཞད་པ་རབ་བཞད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། གྲོ་བཞིན་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་གདན་པའི་དབུ་རྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར། རལ་པའི་ཁྲོད་ནས་འོད་དཔག་མེད་ལས། རྟག་པར་ཤིན་ཏུ་འོད་རབ་མཛད་མ། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར། དགའ་བའི་སྒྲ་ཡིས་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་ང་ལ་ཕྱག་རྒྱས། མཐིལ་གྱིས་གནོན་ཅིང་ཞབས་ཀྱིས་བརྡུང་། ལྷོ་ཉིད་ཕྱག་འཚལ་ཡི་གེ་ཧཱུྃ་གིས། རིམ་པ་བདུན་པོ་རྣམས་ནི་འགེམས་མ། ཕྱག་འཚལ་བདེ་མ་དགེ་མ་ཞིང་། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། གསོལ་བ་ཨོཾ་དང་ཡང་དག་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་རབ་དགའ་བའི། སྒྲ་ཡིས་ལུས་ནི་རབ་ཏུ་འགེམས་མ། ཡི་གེ་བཅུ་པའི་ངག་ནི་བཀོད་པས། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེའི་ཞབས་གཉིས་བརྡབས་པས། ཧཱུྃ་གི་རྣམ་པའི་ས་བོན་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་རྣམས་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི། རི་དྭགས་རྟགས་ཅན་ཕྱག་ན་བསྣམས་མ། ཏཱ་ར་ཉིད་ཀྱི་བོད་ཀྱི་ཡི་གེ། དུག་རྣམས་མ་ལུས་པོ་ནི་སེལ་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅིས་བསྟེན་མ། ཀུན་ནས་གོ་ཆ་དཀའ་བ་སྤྱད་ཀྱིས། རྩི་དང་སྨོན་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པས། ཇི་སྙེད་པོ་ལ་འོད་རབ་གསལ་མ། ཧ་ར་ཉིད་ཀྱི་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་སེལ་མ། ཕྱག་འཚལ་དེ་ཉིད་བསོད་ནམས་བཀོད་པས། ཞི་བའི་མཐུ་དང་ཡང་དག་ལྡན་མ། གདོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་མཆོག་ཉིད་མ། རྩ་བའི་སྔགས་ཀྱི་བསྟོད་པ་འདི། ཕྱག་འཚལ་བ་ནི་20་རྩ་1། རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་ཅན། གེ་སར་བྱེ་བ་ལས་ནི་བྱུང་མ། ཕྱག་འཚལ་མཐིང་གའི་ཟླ་བ་ཀུན་ཏུ། གང་བ་བརྒྱད་ནི་མཛེས་པའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་གསེར་དངུལ་ཆུ་ནི་བརྒྱད་ཀྱིས། པདྨའི་ཕྱག་ནི་རྣམ་པར་བརྒྱན། སྦྱིན་པ་ཙཱ་རི་ཁ་དོག་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ། འདོད་ལྷ་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་སྤྱོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟེན་མ། ཕྱག་འཚལ་སྒྲོལ་བྱེད་ལྕགས་དང་ཕུལ་གྱིས། ཕ་རོལ་འཁྲུལ་འཁོར་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོས། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་ཕྱག་ནི་གྲོ་བཞིན་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱས། སོར་མོས་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཕྱོགས་ཀྱི་འཁོར་ལོས་བརྒྱན་པའི། རང་གི་འོད་ཀྱིས་ཚོགས་རྣམས་འཕྲོག་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པས། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ་མ། བཞད་པ་རབ་བཞད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། གྲོ་བཞིན་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་གདན་པའི་དབུ་རྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར། རལ་པའི་ཁྲོད་ནས་འོད་དཔག་མེད་ལས། རྟག་པར་ཤིན་ཏུ་འོད་རབ་མཛད་མ། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར། དགའ་བའི་སྒྲ་ཡིས་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་ང་ལ་ཕྱག་རྒྱས། མཐིལ་གྱིས་གནོན་ཅིང་ཞབས་ཀྱིས་བརྡུང་། ཧཱུྃ་ཉིད་ཀྱི་མཛད་ཡི་གེ་ཧཱུྃ་གིས། རིམ་པ་བདུན་པོ་རྣམས་ནི་འགེམས་མ། ཕྱག་འཚལ་བདེ་མ་སྒེག་མ་ཞིང་། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། གསོལ་བ་ཨོཾ་དང་ཡང་དག་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད། ཕྱག་འཚལ་ཀུན་ནས་བསྐོར་རབ་དགའ་བས། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་བཅུ་པའི་ངག་ནི་བཀོད་པས། རིག་པ་ཧཱུྃ་ལས་སྒྲོལ་མ་ཉིད། ཕྱག་འཚལ་ཏུ་རེའི་ཞབས་གཉིས་བརྡབས་པས། ཧཱུྃ་གི་རྣམ་པའི་ས་བོན་ཉིད། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་རྣམས་གཡོ་བ་ཉིད། ཕྱག་འཚལ་མ་